ཆོས་འབྱུང་ཁག་ནས་གསལ་བ། འོ་དེ་ཚོ་རྒྱ་གར་ནས་བོད་དང་བཅས་པའི་ཡིག་ཆ་དེ་ཚོ་ཨ་ནི་གཅིག་གི་གསལ་བྱེད་ལ་ཡང་ཨ་ནི་གཅིག་ཕར་འགྲོ་ཡ། དེ་ནང་བཞིན་རྒྱ་གར་ནས་བོད་དང་བཅས་པའི་ཡིག་ཆ་དེ་ཚོ་ནང་ལ་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཁག་ལ་ཡང་སྤྱི་ཡོངས་ང་ཚོ་གསུང་ཚུལ་མ་མཐུན་པ་ཧ་ཅང་མང་པོ་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་རྣམ་ཐར་དེ་ཚོ་ཕྱོགས་གཅིག་ལ་ཡང་གསལ་བ་དང་ཡང་ཕྱོགས་གཅིག་ལ་ཡང་གཏན་ནས་མ་གསལ་བ། དཔེར་ན་རྒྱ་གར་ནང་ལ་གསལ་བ་ཡིན་ན་རྒྱ་ནག་ནང་ལ་གཏན་ནས་མི་གསལ་བ། རྒྱ་ནག་ནང་ལ་གསལ་བ་དེ་ཚོ་བོད་ནང་ལ་ཡང་གཏན་ནས་མ་གསལ་བ། འོ་དེ་འདྲ་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲའི་མང་པོ་ཡོད་པ་དེ་འདྲ་རེད་ཤག་ད་འདི་མ་ཞིབ་ཕྲ་མ་རྣམ་ཐར་དངོས་གཞི་སྐབས་ལ་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་ད་ག་ད་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཡིག་ཆ་ཁག་ཧ་ཅང་གི་མང་པོ་ཡོད་རེད། མང་པོ་ཡོད་པའི་ནང་ནས་ང་ཚོ་ད་རེ་ཟུང་ཅིག་མ་གཏོགས་ཨ་ནི་མང་ཆེ་སྔོན་མ་རྒྱ་གར་སྐད་ལ་བཞུགས་པའི་ཨ་ནི་སློབ་དཔོན་གྱི་རྣམ་ཐར་ཚུར་ང་ཚོ་རྒྱ་ནག་དང་བོད་ལ་སོགས་པའི་ད་སྐད་ཡིག་གཞན་དག་ལ་བསྒྱུར་བའམ་ཡང་ན་ཡིག་ཆ་ཁག་དེ་ཚོ་ལ་ཡང་ཨ་ནི་ཁུངས་བཅོལ་བ་ཤ་སྟག་འདྲ་པོ་ཅིག་རེད། ཡིན་པ་ཡིན་ནའི་སྤྱི་ཡོངས་ང་ཚོ་ལོ་རྒྱུས་ཀྱི་བྱུང་བའི་གཞི་འདྲ་པོ་དེ། ལོ་རྒྱུས་ཀྱི་ད་བྱུང་རབས་ཀྱི་གཞི་འདྲ་པོ་དེ་གཏན་ནས་མ་མཐུན་པ། ཡང་ན་མཐུན་པ་ཡིན་ནའི་སྤྱི་ཙམ་མཐུན་པ་ལ་ཨ་ནི་ཞིབ་ཕྲ་ཕན་ཚུན་མི་མཐུན་པ་དེ་འདྲས་ཧ་ཅང་གི་མང་པོ་རེད། དེ་འདྲས་ཡིན་དུས་ད་མཐའ་གཅིག་ཏུ་འདི་རེད་འདི་མ་རེད་ཅེས་ཇི་མ་ཇི་བཞིན་པ་བཤད་ཁག་པོ་དེ་འདྲས་ཀྱི་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཤག་དེ་འདྲས་ཡིན་དུས་སྤྱི་ཡོངས་ང་ཚོ་ད་གནའ་རབས་ཀྱི་དུས་ལ་ཡང་ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་ཅིག་གཞུང་དོན་ལ་ཡང་སྤྱི་ཡོངས་སློབ་གཉེར་གནང་བའི་སྲོལ་དེ་འདྲས་ཀྱི་མེད་པ་བྱས། ཨ་ནི་སློབ་གཉེར་གནང་ཡ་དེ་ང་ཚོ་སྙན་ནས་སྙན་ལ་ཡང་བརྒྱུད་བྱས། ཨ་ནི་གང་བྱུང་བ་དེ་ཚོ་ཡིག་ཐོག་ལ། འོ་སྙན་ནས་བརྒྱུད་བྱས། ཨ་ནི་ག་རེ་གསན་པ་དེ་ཚོ་ཡིག་ཐོག་ལ་མར་འཁོད་ཡོད་པ་རེད། ཡོད་ས་རེད། དེ་འདྲ་ཡིན་མིན་ད་དེའི་རྐྱེན་གྱིས་ང་ཚོ་ལོ་རྒྱུས་མི་འདྲ་བ་དང་ཨ་ནི་སྤྱི་ཡོངས་ཐད་ལ་ཡང་བྱེ་བྲག་མི་མཐུན་པ་ལ་སོགས་པ་མི་མཐུན་པ་བྱུང་སའི་རྐྱེན་འདྲ་བ་དེ་འདྲ་མི་འགྲོ་བསམ་ས་འདྲ་བ་གཅིག་དེ་འདུག་དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་སྤྱི་ཡོངས་ང་ཚོ་སྐུའི་ཨ་ནི་ད་རྣམ་པར་ཐར་པ་ཟེར་ན་མི་འདུག་མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་བྱུང་རབས། འོ་དེ་ཚོ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མཁས་པའི་དབང་དུ་བཏང་བ་ཡིན་ན་བུ་སྟོན་ཐམས་ཅད་མཁྱེན་པ་དང་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་དང་ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དང་ཀུན་མཁྱེན་པདྨ་དཀར་པོ་དང་སུམ་པ་མཁན་པོ་ཡེ་ཤེས་དཔལ་འབྱོར་ལ་སོགས་པ་ད་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་མཁས་པ་ཉི་ཟླ་དང་འདྲ་བ་དེ་ཚོའི་གཙོས་པའི་ང་ཚོ་བོད་ཀྱི་མཁས་པ་དེ་ཚོའི་གསུང་ནང་ལོགས་ལ་ཡང་ཕན་ཚུན་མ་མཐུན་པ་ཏོག་ཙམ་ཤུགས་ཆུང་ང་རུ་ཅིག་རེད། ཡིན་པ་ཡིན་ནའི་རྒྱ་ནག་གི་སྐད་ལ་བཞུགས་པའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་འདི་ང་ཚོ་རྒྱ་གར་གྱི་རྣམ་ཐར་ལ་གསལ་བ་དང་ཨ་ནི་བོད་ཡིག་ལ་ཡོད་པའི་རྣམ་ཐར་ཁག་གསལ་བ་དེ་ཚོ་ལ་བལྟས་པ་ཡིན་ན་རྦད་དེ་ལོགས་ཀ་ཐ་དད་པ་ཅིག་རེད། ཡང་ཕྱོགས་གཞན་དག་ཅིག་ནས་ང་ཚོ་ཅིག་ཞུས་པ་ཡིན་ན། རྒྱ་གར་གྱི་ལོ་རྒྱུས་ཁག་དང་རྒྱ་ནག་གི་གནས་སྐོར་བ་དེ་ཚོའི་ཨ་ནི་གནས་སྐོར་ལམ་ཡིག་ཁག་དེ་ཚོའི་ནང་ནས་མགོན་པོ་ཀླུ་སྒྲུབ་ཀྱི་ད་བྱུང་རབས་དང་འབྲེལ་བའི་ཨ་ནི་གཏམ་རྒྱུད་རམ་དེ་འདྲའི་ཐོར་བུ་ཐོར་བུ་ལ་ཡང་གསལ་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བཀའ་འགྱུར་བསྟན་འགྱུར་གཉིས་ནང་ནས་ད་བསྟན་འགྱུར་ལ་བཞུགས་པའི་ད་ལྟ་སློབ་དཔོན་གྱི་ད་དགོངས་པ་ག་རེ་ཡིན་མིན་དེ་ཚོ་ལ་ཡང་ད་འགྲེལ་པ་འགྲེལ་བཤད་ལ་སོགས་པ་དེ་ཚོའི་གཞུང་དེ་ཚོ་ལ་ཡང་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་རྣམ་ཐར་སྐོར། འོ་ག་རེ་གསལ་བ་དེ་ཚོ་ང་ཚོ་བོད་མཁས་པ་དེ་ཚོས་ཅིག་དེ་ལ་ཡང་མ་ཕྱིར་གསུངས་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཚོ་མར་ལྗགས་རྩོམ་དང་ཕྱོགས་སྒྲིག་རབ་གནང་ཡོད་རེད། དེ་འདྲ་ཡིན་དུས་ད་བསྟན་འགྱུར་ནང་ལོགས་ལ་ད་ལྟ་རྒྱ་གར་གྱི་ད་ལྟ་ཅམ་པ་རི་བླ་མ་ཆེན་པོ་སློབ་དཔོན་མི་འཇིགས་སྦྱིན་པ་དཔལ་གྱིས་མཛད་པའི་ད་ལྟ་གྲུབ་ཐོབ་80འི་རྣམ་ཐར་ནང་ལོགས་ལ་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ལ་ཆ་བཞག་པ་ཡིན་ན། ཨ་ནི་ཐོག་མར་ཨ་ནི་མགོན་པོ་ཀླུ་སྒྲུབ་དཔལ་ནཱ་ལེནྡྲ་ལ་བྱོན་པ། ཨ་ནི་རི་གསེར་དུ་བསྒྱུར་བ་དེ་འདྲའི་སྐབས་ལ་ཡང་། གསེར་འགྱུར་གྱི་རྩིས་གྲུབ་པ་དེ་ནང་བཞིན་གྱི་རྒྱལ་པོ་བདེ་སྤྱོད་དང་འབྲེལ་བ་ག་འདྲ་བྱུང་ཡོད་མེད། མཐར་མགོན་པོ་ཀླུ་སྒྲུབ་ཀྱིས་དབུ་སྦྱིན་པ་བཏང་བ་ལ་སོགས་པ་དེ་ཚོའི་ལོ་རྒྱུས་དེ་ཚོ་ཆ་བཞག་པ་ཡིན་ན། སྤྱི་ཡོངས་ཞིབ་ཕྲའི་དབང་དུ་བཏང་བ་ཡིན་ན། ང་ཚོ་བོད་ཀྱི་མཁས་པའི་ལོ་རྒྱུས་དེ་ཚོ་དང་མ་མཐུན་པ་གཅིག་རེད། དེ་ནས་པདྨ་བཀའ་ཐང་ནང་ལོགས་ལ་ཡོད་པའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ། སྤྱི་ཡོངས་རྒྱ་གར་གྱི་མཁས་པའི་གཞུང་རྒྱ་ནག་གི་ད་ལྟ་གནས་སྐོར་བའི་ལམ་ཡིག་བོད་ཀྱི་མཁས་པའི་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པ་དེ་ཚོ་དང་ད་ཕྱོགས་ཐམས་ཅད་ནས་མ་མཐུན་པའི་ལོ་རྒྱུས་གསུང་སྟངས་གཅིག་འདུག་དེ་ནང་བཞིན་གྱི་ད་བལ་ཡུལ་ནས་ད་ལྟ་ཚུར་རག་པའི་ང་ཚོ་གྲུབ་ཐོབ་ཀྱི་བརྒྱུད་པ་ཟེར་ཡག་གི་ཡིག་ཆ་རྙིང་པ་ཅིག་ཡོད་རེད། ད་ཡིག་ཆ་རྙིང་པ་འདི་དེ་རེད། ག་རེ་ཟ། ཡིག་ཆ་འདི་ཅན་1930འི་ནང་ལོགས་ལ་ད་ལྟ་དུས་དེབ་ནང་ལ་ཡང་པར་སྐྲུན་གནང་པ་དེ་འདྲའི་ཅིག་རེད། དེ་འདྲ་ཡིན་དུས་ད་དེ་ཚོའི་ལོ་རྒྱུས་ཡིག་ཆ་རྙིང་པ་མཛད་པ་པོ་དམིགས་བསལ་ད་མཛད་པ་པོ་འདི་རེད་བྱས་ཏེ་གསལ་ཁ་གང་ཡང་ཡོད་མ་རེད། འོ་དེའི་ནང་ལ་ཡང་མགོན་པོ་ཀླུ་སྒྲུབ་ཅིག་ལུང་བསྟན་པའི་དེ་ཚོའི་གསུང་སྟངས་ལ་བལྟས་པ་ཡིན་ན་མགོན་པོ་ཀླུ་སྒྲུབ་དང་ཨ་ནི་སྤྱི་ཡོངས་འབྲེལ་བ་ཡོད་པ། ཡང་མཛད་པ་པོ་དེ་ཡིས་ད་མཛད་པ་པོ་གསལ་ཡོང་མཚན་གསལ་གྱི་ཡོད་མ་རེད་མ་གཏོགས་མགོན་པོ་ཀླུ་སྒྲུབ་ཀྱི་ཡང་རྣམ་ཐར་རེད་བསམ་ནས་ཡང་ལོ་རྒྱུས་ནོར་ནས་བྲིས་པ། གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་མཚན་ཡིན་པ་ལ་ཡང་མགོན་པོ་ཀླུ་སྒྲུབ་མ་ཡིན་པའི་སློབ་དཔོན་གཞན་དག་ཅིག་དང་དེ་འདྲའི་འབྲེལ་བ་མེད་རེད་བསམ་ཚུལ་དེ་འདྲ་ཡང་དོགས་པ་སྐྱེ་དགོས་ཡག་དེ་འདྲའི་ལོ་རྒྱུས་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ད་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་རྣམ་ཐར་ང་ཚོ་བོད་ཀྱི་མཁས་པའི་དབང་དུ་བཏང་བ་ཡིན་ནའི་སྤ་ཚབ་ལོ་ཙཱ་བས་མཛད་པ་དང་བུ་སྟོན་ཐམས་ཅད་མཁྱེན་པའི་བུ་སྟོན་ཆོས་སྤྱོད་ལ་གསལ་བ་དང་། ཨ་ནི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་ད་ལྟ་གཞུང་ཁག་གཉིས་ལ་གསལ་བ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ལ་ གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཚོའི་གསུང་རྒྱུན་སྤྱི་ཡོངས་ཀྱི་ང་ཚོ་སྒྲོམ་གཞི་འདྲ་བོ་དེ་མཐུན་པ་ཨ་ནི་བྱས། ཨ་ནི་བྱུང་སྔ་ཕྱིའི་ཐོག་ནས་གོ་རིམ་རེ་གཞི་བཞག་བྱས་ནས་རྣམ་པ་ཚོ་རང་ད་རྗེས་མ་ངོ་སྤྲོད་ཞུ་གི་ཡིན། གཞུང་དེ་ཚོའི་ནང་ལོགས་ནས་ད་ལྟ་གཞན་དག་ང་ཚོ་གྲུབ་ཐོབ་ཀྱི་རྣམ་ཐར་དང་དཔལ་ཚབ་ལོ་ཙཱ་བས་མཛད་པའི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར། ཨ་ནི་རྒྱ་ནག་གི་ད་ལྟ་སློབ་དཔོན་གཞོན་ནུ་སོགས་ཀྱིས་བསྒྱུར་བའི་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པ། དེ་ནང་བཞིན་གྱི་པདྨ་བཀའ་ཐང་ལ་བཀོད་པའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར། འོ་དེ་ཚོའི་ནང་ལོགས་ནས་ད་གྲུབ་ཐོབ་ཀྱི་རྣམ་ཐར་གསལ་བ་དེ་ང་ཚོ་བུ་སྟོན་ཐམས་ཅད་མཁྱེན་པ་ལ་སོགས་པ་དེ་ཚོས་གསུངས་པའི་རྣམ་ཐར་དང་ཏོག་ཙམ་མཐུན་ཤས་རབ་ཆེ་བ་རེ་ཡོད་རེད། གཞན་དག་དེ་ཚོ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་གསུང་སྟངས་རྦད་དེ་ཐ་དད་རབ་ཅིག་ཡིན་དུས་བྱས་ཙང་གཅིག་གི་ཁ་སྐོང་ནས་གཅིག་ཨ་ནི་ཚུར་མཉམ་དུ་ཕྱོགས་སྒྲིག་རབ་བྱས་ནས་ཕལ་ཆེར་ཕྱོགས་སྒྲིག་བྱེད་མ་ཐུབ་ཡ་བཟོ་ཅིག་རེད། རྣམ་ཐར་གསུང་སྟངས་ཁོ་རང་རྦད་དེ་ལོགས་ཀ་ཡིན་དུས། འོ་དེ་འདྲས་བྱས་ནས་ད་མཉམ་དུ་ཚུར་སྤྲད་བྱས་ཕྱོགས་སྒྲིག་རབ་ཞུས་ནས་ག་རེ་ཕྱོགས་སྒྲིག་བྱས་ནས་རྣམ་པ་ཚོར་ངོ་སྤྲོད་ཞུས་པ་ཡིན་ན། ཨ་ནི་ངོ་སྤྲོད་ཞུས་པ་ཡིན་ན་རེད། མ་འོངས་པ་ལ་ཡང་ཀློག་པ་པོ་དེ་ཚོ་ཅིག་འཁྲུག་ཡས་དང་ཨ་ནི་འཁྲུལ་ཡས་ཀྱི་ཉེན་ཁ་རབ་ཡོད་པ་ཡིན་ཙང་། ཨ་ནི་ཕྱོགས་གཅིག་ལ་ཡང་ཚུར་ཕྱོགས་སྒྲིག་བྱེད་ཐུབ་ཡས་དེ་ཚོ་དཀའ་ལས་ཁག་པོ་རེ་ཅིག་རེད་ཤག་ཨ་ནི་གཅིག་གི་ཁ་སྐོང་ནས་གཅིག་ཏུ་འགྲོ་ཐུབ་ཡས་རེ་ཅིག་མི་འདུག་དེ་འདྲ་ཡིན་དུས་མཉམ་དུ་མ་སྲིད་པ་བྱས་ཨ་ནི་རྒྱ་དཀར་ནག་བོད་དང་བཅས་པའི་འོ་དེ་འདྲ་གི་ཡིག་ཆ་སོ་སོ་ལ་ཡང་ཁུངས་ག་ནས་བྱུང་མིན་འོ་དེ་ཚོ་ལ་ཡང་ད་མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་ཡོད་པ་དེ་ཨ་ནི་རེ་རེ་བྱས་ནས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་གི་ཡིན། དེ་འདྲ་ཡིན་དུས་ད་འགའ་ཤས་ཀྱི་ས་ལ་ཡང་ཨ་ནི་ཉེ་དུས་ཡོང་སྲིད་པ་རེད། ད་ཡིག་ཐོག་ལ་བཀོད་པའི་སྐབས་ལ་ཡང་ཨ་ནི་ཡང་ཅིག་ཡིག་ཚོགས་དེ་ཆེན་པོ་ཆགས་སྲིད་པ་རེད། ཡིན་ནའི་ད་ཡིག་ཚོགས་ལ་མ་འཛེམས་པ་དང་ཨ་ནི་ཉེ་དུས་དེ་ཆགས་ཀྱི་ཡོད་པ་ནི་དེ་ལ་མ་འཛེམས་པ་བྱས་ཨ་ནི་ཕྱོགས་སྤྱི་ཡོངས་ཀྱི་བལྟས་ཏེ་རྣམ་ཐར་དེ་ཡང་འགྲོ་སྟངས་དང་གསུང་སྟངས་དང་སྒྲོམ་གཞི་རབ་དེ་མ་འདྲ་ཡིན་པ་ཡིན་ཙང་ཨ་ནི་ཡང་མ་འདྲ་ཁོ་རང་ཐོག་ནས་ཕར་བཞག་ནས་ཨ་ནི་སོ་སོ་ལ་ག་རེ་གསལ་བ་དེ་གས་སོ་སོ་སོ་ལ་མ་འདྲེས་པ་བྱས་ནས་རྒྱ་དཀར་ནག་བོད་དང་བཅས་པའི་ཡིག་ཆ་སོ་སོའི་ཨ་ནི་ཁུངས་གཞི་བཞག་བྱས་ནས་ངོ་སྤྲོད་ཞུ་གི་ཡིན། དེ་ནས་ད་ང་ཚོ་རྒྱ་ནག་གི་སྐད་ཐོག་ལ་ཡོད་པའི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ནང་ལོགས་ནས་ཨ་ནི་སློབ་དཔོན་དོན་དམ་པས་ད་ལྟ་ཆོས་ལ་ཞུགས་པའི་སྔ་རོལ་དུ་ཨ་ནི་མགོན་པོའི་ད་ལྟ་གྲོགས་པོ། མགོན་པོ་ཀླུ་སྒྲུབ་ཐོག་མ་ད་ཆོས་ཞུགས་མ་གནང་གི་སྐབས་ལ་སྐུ་ན་གཞོན་ནུའི་སྐབས་ལ་ཨ་ནི་ག་ཚོད་རེད་རོགས་པ་སྐུ་མ་མཉམ་དུ་ཨ་ནི་རྒྱལ་པོའི་ཕོ་བྲང་ལ་ཅིག་ཕྱིན་པའི་ལོ་རྒྱུས་རེད། དེ་ནང་བཞིན་གྱི་གྲུབ་ཐོབ་བརྒྱད་ཅུའི་རྣམ་ཐར་ནང་ལོགས་ནས་ཨ་ནི་འཕྲོག་བཅོམ་བྱས་ཀྱི་ལས་ལ་ཞུགས་པ་དེ་ཚོའི་གནས་ཚུལ་ལྡན་པ་དེ་ཏོག་ཙམ་མཐུན་ཤས་ཆེ་རབ་ཅིག་ཡོད་རེད། ཡང་ལོ་རྒྱུས་ཀྱི་བྱུང་བ་བྱེ་བྲག་པ་བྱས་ཙང་ཡང་དེའི་ནང་ལོགས་ལས་ཅིག་ཡང་ག་ཚོད་རེད་ཅིག་མཐའ་གཅིག་ཏུ་ང་ཚོ་མ་རེད་ཟེར་ལབ་མ་ཐུབ་ཡ། ཡང་ན་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱིས་དཔེར་ན་དབུ་སྦྱིན་པ་བཏང་པ་ལྟ་བུ་ཆ་བཞག་པ་ཡིན་ན་རྒྱ་ནག་གི་རྣམ་ཐར་མ་གཏོགས་གཞན་དག་ལོ་རྒྱུས་ཁག་ང་ཚོ་རྒྱ་གར་གྱི་ལོ་རྒྱུས་དང་བོད་ཀྱི་ལོ་རྒྱུས་རེད། དེ་ནང་བཞིན་གྱི་མགོན་པོ་ད་ལྟ་རྒྱ་གར་མཁས་པའི་གཞུང་ནང་ཆ་བཞག་པ་ཡིན་ན་དཔལ་ལྡན་ཟླ་བ་གྲགས་པའི་གཞུང་ལ་སོགས་པ་དེ་ཚོའི་ནང་ལོགས་ལ་རྒྱ་གར་གྱི་སློབ་དཔོན་ཆེན་པོ་དེ་ཚོས་ཨ་ནི་ག་ཚོད་རེད་མགོན་པོ་ཀླུ་སྒྲུབ་དབུ་སྦྱིན་པ་བཏང་ལ་སོགས་པ་དེ་འདྲས་གསུངས་ཡོད་རེད། དེ་འདྲས་ཡིན་དུས་དེ་ཚོ་ལ་དམིགས་བསལ་ཡང་དོགས་པ་སྐྱེ་མ་དགོས་ཡ་སོ་ཞིག་རྒྱ་ནག་གི་ལོ་རྒྱུས་ལ་མ་གསལ་བ་ཡིན་ནའི། འོ་དེ་འདྲས་ཡིན་དུས་ད་རྒྱ་གར་ནང་བོད་དང་བཅས་པའི་ང་ཚོ་ཡིག་ཆ་ཕན་ཚུན་དེ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་བྱུང་བ་དེ་ཚོའི་ད་ཞིབ་ཕྲ་མཐུན་དང་མ་མཐུན་ཨ་ནི་གསལ་ཁ་ཡོད་དང་མེད་ལ་སོགས་པ་གང་ལྟར་སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ད་རྒྱ་གར་ལྷོ་ཕྱོགས་ལ་སྐུ་འཁྲུངས་པ་དང་དེའི་རྗེས་ལ་ཡང་ནཱ་ལེནྡྲ་ལ་བྱོན་ནས་ཨ་ནི་མཁས་པ་ཆགས་པ་དང་ཨ་ནི་ཐེག་པ་ཆེན་པོའི་བསྟན་བཅོས་མཛད་པ་དང་ཨ་ནི་དངོས་གྲུབ་ཐོབ་པ་དང་དེ་ནང་བཞིན་གྱི་ཨ་ནི་གསེར་འགྱུར་རྩི་ལ་སོགས་པ་དེ་ཚོ་ལ་ཧ་ཅང་གི་མཁས་པ་ཆགས་པ། དེ་ནས་ཀླུ་ཡུལ་ལ་མར་བྱོན་བྱས་ཀླུ་ཡུལ་ནས་ཤེར་ཕྱིན་གདན་དྲངས་པ། དེ་ནང་བཞིན་རྒྱ་གར་ལྷོ་ཕྱོགས་ལ་མར་སྐུ་ཚེ་སྨད་ལ་ཕེབས་བྱས་ཨ་ནི་རྒྱལ་པོ་བདེ་སྤྱོད་ཀྱི་བླ་མར་ཚུར་བཀུར་ཡ། ཨ་ནི་དགུང་ལོ་600འི་ཡན་ཡོད་བར་དུ་བཞུགས་བྱས་ཨ་ནི་ལྷོ་ཕྱོགས་དཔལ་གྱི་རི་ལ་སྒྲུབ་པ་བསྐྱོན་པ་ལ་སོགས་པ། ཨ་ནི་ཐ་མ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་རྒྱལ་པོ་བདེ་སྤྱོད་བུ་ལ་དབུ་སྦྱིན་པ་བཏང་ནས་ཨོ་དགོངས་པ་མྱ་ངན་ལས་འདས་པ་ལ་སོགས་པ། སྤྱི་ཡོངས་ཀྱི་ད་བྱུང་བ་རགས་པའི་དབང་དུ་བྱས་པ་ཡིན་ན་རྒྱ་གར་གྱི་གསུང་སྟངས་དང་རྒྱ་ནག་གི་གསུང་སྟངས་དང་བོད་པའི་མཁས་པ་ཚོའི་གསུང་སྟངས་ཆེར་མང་ཆེ་མཐུན་པའི་བཟོ་འདྲ་ཅིག་རེད། ཡིན་པས་ནི་ད་ཞིབ་ཕྲ་ཕྱིན་པ་ཡིན་ན་ཡང་གཏན་ནས་མ་འདྲ་ར་མང་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ད་གཅིག་གི་ཁ་སྐོང་ལ་གཅིག་འགྲོ་ཡག་གི་ད་ཕྱོགས་སྒྲིག་འདྲ་པོ་བྱེད་མ་ཐུབ་ཡ་བཟོ་ཡ་གནད་འགག་གཅིག་དེ་རེད། དེ་འདྲ་ཡིན་དུས་ད་ང་ཚོ་སྤྱིར་མགོན་པོ་ཀླུ་སྒྲུབ་ཀྱི་ད་ག་རེ་རྣམ་ཐར་ཆ་བཞག་པ་ཡིན་ན་བསམ་གྱིས་མི་ཁྱབ་པའི་མཛད་པ། འོ་རྣམ་ཐར་དེ་ཚོ་ཧ་ཅང་གི་རྒྱ་ཆེན་པོ་ཨ་ནི་གཏིང་ཟབ་པོ་ཨ་ནི་རྣམ་གྲངས་ཧ་ཅང་མང་པོ། འོ་དེ་འདྲ་ཡིན་དུས་ད་ཡོངས་སུ་རྫོགས་པ་ཅིག་ང་ཚོ་ག་རེ་ཟེར་རེད་ད། མགོན་པོ་ཀླུ་སྒྲུབ་སྐུ་དུས་ཆ་བཞག་པ་ཡིན་ན་གནས་ག་པར་དུས་ཚོད་ག་དུས་ཨ་ནི་རྣམ་པ་ག་འདྲ་ཅིག་ཐོག་ནས་རྣམ་ཐར་ག་འདྲ་ག་འདྲ་བསྐྱངས་པ་རེད། ཨ་ནི་རྣམ་ཐར་དེ་ཚོའི་ཅིག་སྐབས་དེ་དུས་ག་རེ་ཟེར་རེད་ངོ་བོ་མ་ནོར་བ་གོ་རིམ་མ་འཆོལ་བ་གྲངས་མ་ཆད་པ་ལ་སོགས་པ་འོ་ད་ཇི་མ་ཇི་བཞིན་ག་རེ་ཟེར་རེད་ང་ཚོ་རྣམ་ཐར་ཡིག་ཆ་རྒྱ་གར་ཡིག་གི་འཕགས་ཡུལ་ཡིག་ཆ་ཡིན་ན་རེད། རྒྱ་ནག་གི་ད་ཡིག་ཆའི་ནང་ལ་ཡིན་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་བོད་ཡིག་ཐོག་ལ་འཁོད་པའི་ཡིག་ཆ་ལ་སོགས་པ་ད་རྣམ་ཐར་ཡིག་ཆ། འོ་དེ་འདྲས་ཀྱི་ད་མཐའ་གཅིག་ཏུ་ཨ་ནི་100%་ཚད་མར་བཟུང་ཡོད་པ་འདི་རེད་བྱས་བྱས་དེ་འདྲས་ཀྱི་ཡིག་ཆ་དེ་འདྲ་བལྟས་ཚེ་རག་ཁག་པོ་ར་ཅིག་རེད། དཔེ་ཆ་བཞག་པ་ཡིན་ན་ཡིག་ཆ་མང་པོའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཨ་ནི་ཆ་ཤས་གལ་ཆེ་བ་ཡོངས་རྫོགས་ཅིག་འཁོད་མ་དགོས་འདྲ་མ་འདྲ་ཅིག་ཡོང་གི་ཡོད་རེད། འཁོད་པར་ཆ་བཞག་པ་ཡིན་ན་གོ་རིམ་ལ་སོགས་པ་དེ་ཚོ་ཅིག་ངེས་གཏན་མེད་པ། ཨ་ནི་ཡིག་ཆ་འགའ་ཤས་ནང་ལོགས་ལ་ཨ་ནི་ནང་དོན་ནང་ལ་ད་གནས་ག་ཚོད་རེད་ཅིག་འགའ་ཤས་བཀོད་པ་ལ་ཡང་གཅིག་ཤོས་ཀྱི་ནང་ལོགས་ལ་གནད་འགག་དེའི་སྐོར་གཞན་དག་གཏན་ནས་མ་གསལ་བ། ནང་བཞིན་ད་མགོན་པོ་ཀླུ་སྒྲུབ་ཀྱི་སྐུ་དུས་ལ་ཡོད་པའི་ད་གང་ཟག་འབྲེལ་བ། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་སྐུ་དུས་ལ་ཡོད་པའི་སློབ་མའི་མཚན་ཡིན་ན་རེད། མགོན་པོ་ཀླུ་སྒྲུབ་ཀྱི་སྐུ་དུས་ཀྱི་འབྲེལ་བ་ཡོད་པའི་དམིགས་བསལ་རྒྱལ་པོ་ལ་སོགས་པ་དེ་ཚོའི་མཚན་དང་། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་མཛད་པ་སྐྱོང་ཡུལ་གྱི་ས་གནས་ཀྱི་མིང་། དེ་ནང་བཞིན་གྱི་གྲངས་ཚད་ལ་སོགས་པ་དེ་འདྲས་མ་མཐུན་པ་ཧ་ཅང་གི་མང་པོ་དང་ཁྱད་པར་ཆེན་པོ་ཡོད། དེ་འདྲས་ཡིན་དུས་ད་ཆ་ཤས་མང་པོ་ཅིག་ནས་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་སྤྱི་སྤོམ་འདྲ་བོ་ཅིག་ཡིག་ཐོག་ལ་བཀོད་ཡ་དང་རྣམ་ཐར་རགས་པ་ཙམ་ཅིག་ངོ་སྤྲོད་ཞུ་ཡ་སོགས་ཅིག་མ་གཏོགས། མཐའ་དག་ད་ཕྱོགས་ཐམས་ཅད་ནས་ཨ་ནི་ཆད་ལུས་མེད་པ་དང་། ཆ་ཚང་པོ་ཅིག་ཡིག་ཐོག་ལ་བཀོད་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཟེར་དེ་ཏོག་ཙམ་དཀའ་ལས་ཁག་པོ་ཅིག་རེད་ཤག་ད་ང་ཚོ་ལོ་ངོ་ཆ་བཞག་ན་ལོ་ངོ་2000་ལྷག་གི་ལོ་རྒྱུས་གོང་ལ་ཡང་བྱུང་བ་ཡིན་པས། འདི་དུས་ཚོད་ཆ་ནས་ཧ་ཅང་གི་དུས་ཚོད་རིང་པོའི་སྔོན་ལ་ཡིན་དུས་ཡིག་ཆ་དེ་རག་ཁག་པོ་རེད་ཅིག་རེད། ད་གོང་ལ་ཞུས་པ་ནང་བཞིན་རེད། རྒྱ་དཀར་ནག་བོད་དང་བཅས་པའི་ང་ཚོ་ད་རྒྱལ་ཁབ་ཆེན་པོ་གསུམ་གྱི་ཨ་ནི་སྐད་ཡིག་ཐོག་ལ་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཚོ་ལ་ཨ་ནི་ཁྱད་པར་ཆེན་པོ་འདུག་ཟེར། ད་ཁྱད་པར་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྤྱི་ཡོངས་ང་ཚོ་མཉམ་རྣམ་ཐར་རྒྱས་པ་དང་བསྡུས་པ་དང་འབྲིང་ལ་སོགས་པ་དེ་འདྲས་ཀྱི་གཅིག་ཏུ་ག་རེ་ཟེར་བ་རེད་ད། ཚིག་སྦྱོར་མ་འདྲ་བ་ལ་སོགས་པ། དེ་ནས་རྒྱས་བསྡུས་ལ་སོགས་པ་དེ་འདྲས་ཀྱི་ད་ཕལ་པའི་རིགས་ང་ཚོ་མ་འདྲ་ཙམ་མ་ཟད། སྤྱི་ཡོངས་རྣམ་ཐར་གྱི་སྒྲོམ་གཞི་དང་ཨ་ནི་བྱུང་རབས་རང་ལ་ཡང་མ་མཐུན་པ་མང་པོ་ཞིག་རྒྱ་གར་དང་བོད་དང་ང་ཚོ་རྒྱ་ནག་སྐད་ལ་ཡང་མ་འདྲ་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་མང་པོ་དེ་འདྲས་བྱུང་དགོས་ཡ་གི་གཙོ་བོ་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཕྱོགས་གཅིག་ནས་ང་ཚོ་ཐུན་མོང་གི་སྣང་ཚུལ་ལྟར་བྱས་པ་ཡིན་ན་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཆ་ཤས་མང་པོ་ཞིག་ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྒྱ་གར་མཁས་པའི་འདི་ག་ཚོད་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་པ་ཡིན་ན། ཨ་ནི་སྙན་ནས་སྙན་ལ་མར་བརྒྱུད་བྱས་གང་ལྟར་ངག་རྒྱུན་ལ་མར་ཞུགས་པ་དེ་ཚོ་ཨ་ནི་གང་ཟག་འདྲ་མི་འདྲས་ཕྱིས་སུ་སོ་སོའི་ག་སོ་རེད་ད། རྣམ་ཐར་ད་སྙན་ནས་སྙན་དུ་བརྒྱུད་པ་དེ་ཚོ་ཡིག་ཐོག་ལ་མར་བཀོད། ཡིག་ཐོག་ལ་བཀོད་པ་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་རྒྱས་བསྡུས་བཀོད་སྟངས་ཨ་ནི་གོ་རིམ་ལ་སོགས་པ་དེ་ཚོའི་ངེས་གཏན་མེད་པ་བྱས། མར་སོ་སོའི་ག་རེ་དྲན་པ་ལ་སོགས་པ་དེ་འདྲས་བཀོད་ནས་ཨ་ནི་རྣམ་ཐར་བྱུང་རབས་དེ་ཚོ་མ་མཐུན་པ་མང་པོ་ཡོང་ཡག་ཅིག་རྐྱེན་དེ་འདྲ་ཡིན་ས་རེད། འོ་དེ་ཚོ་ཡིན་པའི་རྟགས་རེད་ག་རེ་ཡོད་རེད་ལབ་ཡིན་ན། ད་ལྟ་ང་ཚོ་བོད་ཡིག་ལ་འཁོད་པའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཡིག་ཆ་དེ་ཚོ་ལ་ཅིག་གཟིགས་པ་ཡིན་ན་ཕལ་ཆེར་ཚོད་དཔག་བྱེད་ཐུབ་པའི་བཟོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་འདི་ལ་ཡང་ཨ་ནི་ཁྱད་པར་ཆེ་འགའ་ཤས་ཅིག་ང་ཚོ་དཔེར་ན་དཔེ་མཚོན་ཚུལ་དུ་ཞུས་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་ད་སྡིག་སྦྱོང་གི་ཆེད་དུ་ཨ་ནི་ད་ལྟ་ག་རེ་ཟེར་རེད། དང་པོ་ང་ཚོ་ཞུས་གསེར་འགྱུར་གྱི་རྩི་སྒྲུབ་པ་ལ་སོགས་པ་དེ་འདྲའི་གི་ཐོག་ནས་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་འདུན་པ་ཚོ་ལ་བསྙེན་བཀུར་ཞུས་པ་དེའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ནཱ་ལེནྡྲའི་དགེ་འདུན་པ་དེ་ཚོ་འཚོ་བ་ལོག་འཚོ་ལ་སྦྱར་བཞག་ཟེར། ཨ་ནི་དགེ་འདུན་པའི་སྐྱིད་སྡུག་ནས་གནས་དབྱུང་བཏང་ཡ། ཨ་ནི་སྡིག་སྦྱོང་གི་ཆེད་དུ་ད་ལྟ་འཛམ་བུ་གླིང་ལ་མཆོད་རྟེན་བྱེ་བ་ཅིག་བཞེངས་ཡ་ལ་སོགས་པ་དེ་འདྲའི་གི་རྣམ་ཐར་ངོ་སྤྲོད་ཞུས་པ་ནང་བཞིན་རེད། འོ་ད་དེ་འདྲའི་གི་སྡིག་པ་སྦྱོང་ཡ་ཆེད་དུ་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་མཁན་པོས་ཨ་ནི་ག་ཚོད་རེད། གཙུག་ལག་ཁང་108། ལྷ་ཁང་1000། མཆོད་རྟེན་ཁྲི་ཕྲག་ཁ་ཤས་བཞེངས་དགོས་ཡ་ལ་སོགས་པ་དེ་འདྲས་ཀྱི་ཉེས་པ་མང་པོ་བཏང་བའི་ལོ་རྒྱུས་ཡོད། དོན་ཚན་གསུམ་དག་རེད། ཡང་ཡིག་ཆ་ཁ་ཤས་མང་པོ་ཞིག་ལ་ཡང་གཙུག་ལག་ཁང་དང་ཨ་ནི་མཆོད་རྟེན་བྱེ་བ་གཅིག་བཞེངས་དགོས་རེད་གསུངས་ཡ་གང་ལྟར་བྱེ་བའི་གྲངས་དེ་བཀོད་ཡོད་རེད། ཡང་ད་ལྟ་དགེ་སློང་བདེ་བྱེད་ཟེར་དེ་ཨ་ནི་གཞུང་འབུམ་ཕྲག་12་བྱས་པ་རེད་ཟེར་ཡ་དང་ཁ་ཤས་ཀ་ལ་ཡང་ཨ་ནི་མང་ཆེ་ལ་ཡང་ཤོ་ལོ་ཀ་12000་བྱས་པ་རེད་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་ཁྱད་པར་ཆེན་པོ་ཡོང་ཡ། ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། མགོན་པོ་ཀླུ་སྒྲུབ་དགུང་ལོ་600་བཞུགས་པ་རེད་ཟེར་ཡ་ཅིག་དང་། ཡང་འགའ་ཤས་ཀྱིས་200་མ་གཏོགས་བཞུགས་ཡོད་མ་རེད་གསུང་ཡ་ཅིག་འགའ་ཤས་ཀྱིས་ཨ་ནི་600་ལ་ཡང་ཨ་ནི་ལོ་29་ཚང་ཡོད་མ་རེད་གསུང་ཡ་ལ་སོགས་པ། འོ་དེ་འདྲ་ཡང་600་བཞུགས་པ་དེ་ཡང་ཨ་ནི་600་དེ་ལོ་ཆའི་ལོ་ལ་ཡང་བརྩི་དགོས་ཟེར་ཡ་ལ་སོགས་པ་དེ་འདྲ་ཡི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དགུང་ལོའི་གྲངས་ལ་ཆ་བཞག་པ་ཡིན་ནའི་ཧ་ཅང་གི་མ་མཐུན་པ་མང་པོ། འོ་དེ་འདྲའི་ཁྱད་པར་ཆེན་པོ་ཡོད་རེད། དེ་ནང་བཞིན་དང་པོ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཡང་གཡས་གཡོན་ལ་ཡང་ཨ་ནི་མུ་གེ་བྱུང་བའི་སྐབས་ལ་ཆ་བཞག་པ་ཡིན་ན་ཆོས་འབྱུང་འགའ་ཤས་ནང་ལོགས་ལ་ཨ་ནི་མུ་གེ་དེ་ལོ་12་བྱུང་བ་ལ་གསུང་མཁན། འགའ་ཤས་ཀྱིས་ཡང་དབྱར་གནས་ཀྱི་དུས་ཚོད་གཅིག་ལ་ཡིན་པ་གསུང་མཁན་ལ་སོགས་པ་དེ་འདྲའི་གི་དུས་ཚོད་ཆ་ནས་མ་འདྲ་མང་པོ་ཡོད་པ། དེ་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བྱང་སེམས་བློ་གྲོས་རིན་ཆེན་གྱི་དྲུང་ནས་ཆོས་གསན་པའི་ད་ལྟ་རྣམ་ཐར་དང་ལོ་རྒྱུས་དེ་ཚོའི་སྐོར་དེ་ཡིག་ཆ་མང་པོ་ཅིག་ལ་ཡང་ཨ་ནི་འཁོད་ཡོད་མ་རེད། ཡང་ལོ་ཙཱ་བ་གཞོན་ནུ་སོགས་ཀྱིས་བརྩམས་པའི་རྒྱ་ནག་སྐད་ལ་ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱི་བྱུང་བ་བརྗོད་པ་ད་ལྟ་རྒྱ་ནག་སྐད་ལ་ཡོད་པའི་རྣམ་ཐར་རེད། དེ་ནང་བཞིན་གྱི་གྲུབ་ཆེན་80འི་རྣམ་ཐར་གྱི་ནང་ལོགས་ལ་ཆ་བཞག་པ་ན་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དང་། དེ་ནང་བཞིན་གྱི་པདྨ་བཀའ་ཐང་ལའི་ནང་ལོགས་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཚོ་ནི་ཨ་ནི་རྣམ་ཐར་གྱི་གཞི་རྩའི་ད་ལྟ་སྒྲོམ་གཞི་ཁོ་རང་ག་ཚོད་རེད། ཆོས་འབྱུང་གཞན་དག་དང་ཨ་ནི་རྣམ་པ་ཐ་དད་པ། ཕྱོགས་ཚང་མ་ནས་ཅིག་མ་འདྲ་ལ་སོགས་པ་དེ་འདྲས་ཀྱི་ད་མ་མཐུན་པའི་ཁྱད་པར་དེ་འདྲ་ཆེན་པོ་ཡོད་རེད། འོ་དེ་འདྲས་ཀྱི་ད་ཕྱོགས་མང་པོ་ཅིག་ནས་ང་ཚོ་བརྟག་དཔྱད་ཞིབ་འཇུག་བྱས་དགོངས་པ་རབ་བཞེས་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་དུས་གཅིག་ལ་ཨ་ནི་ཡུལ་དང་ས་གནས་ཐ་དད་པ་ལ་ཡང་གང་ག་ཚོད་ད་གང་ཟག་མང་པོ་ཅིག་ལ་ཡང་ཨ་ནི་ང་ཚོ་ག་ཚོད་རེད། ད་གང་ཟག་དེའི་ཁམས་དང་མོས་པ་དང་བསྟུན་ནས་ཨ་ནི་སྤྲུལ་པ་སྣ་ཚོགས་ཀྱི་སྒོ་ནས་མཛད་པ་བསམ་གྱིས་མི་ཁྱབ་པ། འོ་དེ་འདྲས་བསྟན་པའི་ཨ་ནི་གདུལ་བྱ་སོ་སོ་སོའི་ག་ཚོད་རེད། སྣང་ཚུལ་གཞི་བཞག་བྱས་ནས་ཨ་ནི་ངག་རྒྱུན་ལོ་རྒྱུས་ཡིན་ན་རེད། ཕྱིས་སུ་ཨ་ནི་ངག་རྒྱུན་ལོ་རྒྱུས་དེ་ཚོ་ཡིག་ཐོག་ལ་བཀོད་པ། དེ་འདྲ་ལ་བརྟེན་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ལ་ཆ་བཞག་པ་ཡིན་ན་སྒྲོམ་གཞི་མ་འདྲ་བ། འོ་མང་པོ་ཞིག་བྱུང་བ་མེད་འགྲོ་བསམ་བསམ་པའི་འོ་དེ་འདྲས་ཀྱི་ད་ང་ཚོ་རྣམ་རྟོག་སྐྱེ་ཡ་ཟེར་ནས་མི་འདུག་བསམ་བློ་འཁོར་ཡ་འདྲ་པོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ཕྱོགས་གཞན་དག་གཅིག་ནས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་རྒྱས་བསྡུས་དང་ཚིག་སྦྱོར་མི་འདྲ་བ་དང་གོ་རིམ་མི་མཐུན་པ་སོགས་པ་དེ་འདྲས་ཡོང་སྲིད་པ་ཡིན་པ་ཡིན་ནའི་གང་ལྟར་ད་གིན་གོང་ལ་ཞུས་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ད་ང་ཚོ་རྒྱ་དཀར་ནག་བོད་དང་བཅས་པའི་ཡིག་ཆའི་ནང་ལོགས་ལ་ཚུར་བསྡུར་ཡོང་དུས་ཨ་ནི་གཅིག་གི་ཁ་སྐོང་ལ་ཡང་ཨ་ནི་ཅིག་ཤོས་ཨ་ནི་གཏན་ནས་ང་ཚོ་འཁྱེར་མ་ཐུབ་ཡག་གི་རྣམ་པ་ཐ་དད་པ་དེ་འདྲས་དཔེ་ཆ་འོ་དེ་འདྲས་ཡོང་མི་སྲིད་པའི་བཟོ་ཅིག་རེད། ཡིན་པ་ཡིན་ནའི་གང་ལྟར་དངོས་ཡོད་གནས་ཚུལ་ལ་དེ་འདྲས་ཆགས་བསྡད་ཡོད་རེད། མདོར་བསྡུས་པ་ཡིན་ན་ང་ཚོ་ད་གྲུབ་པ་ཐོབ་པའི་ཨ་ནི་སྐྱེས་བུ་དམ་པ་ང་ཚོ་སངས་རྒྱས་གཉིས་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ད་ང་ཚོ་ག་ཚོད་རེད། སྐྱེ་བོ་ཕལ་པའི་སྤྱོད་ཡུལ་མ་ཡིན་པ། སྐྱེ་བོ་ཕལ་པ་རང་ག་བ་ཅིག་གི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་རེད་དེ་མ་རེད་བྱས་ནས་སྤྱི་ཡོངས་ཀྱི་ཁ་ཚོན་བཅད་ལས་སླ་བའི་གནས་སྟངས་ཅིག་མ་རེད། དེ་འདྲས་ཡིན་དུས་ད་གང་ལྟར། ང་ཚོ་ད་མཁན་པོ་གཞན་འགས་མཛད་པའི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་མདོར་བསྡུས་ཅིག་བཀོད་གནང་ཡོད། ད་མཁན་པོ་གཞན་འགས་ད་ལྟ་རྣམ་ཐར་དེ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ད་ལྟ་མདོར་བསྡུས། ཨ་ནི་ད་ལྟ་དཔེ་རིང་བྱས། ཨ་ནི་ཤོག་གྲངས་གསུམ་པའི་མདུན་ཤོག་ཡིག་ཕྲེང་དང་པོའི་ནང་ལོགས་ལ་འདི་འདྲ་གསུངས་ཤག་མདོར་ན་སློབ་དཔོན་དེའི་རྣམ་པར་ཐར་པ་ནི་རྫོགས་པའི་སངས་རྒྱས་ཀྱི་རྣམ་པར་འཕྲུལ་པ་ལྟར་དཔག་པར་དཀའ་ཞིང་སྔོན་དགེ་བའི་རྩ་བ་རླབས་པོ་ཆེ་མ་བསྐྱེད་པ་དག་གིས་ཡིད་ཆེས་པར་མི་ནུས་སོ་གསུངས་པ་ནང་བཞིན་དངོས་གནས་ང་ཚོ་སྐྱེ་བོ་རང་ག་བས་ད་ག་རེ་དཔག་པར་དཀའ་ཡ། ཨ་ནི་ག་རེ་ཡིག་ཐོག་ལ་འཁོད་པ་དེ་ཚོར་མ་མཇལ་བ་ཡིན་ན་ཡིད་ཆེས་ཁག་པོ་ལ་སོགས་པ་དེ་འདྲ་གི་འོ་གནས་ཚུལ་མང་པོ་ཡོང་གི་འདུག་དེ་འདྲ་ཡིན་དུས་ད་གང་ལྟར་གོང་ལ་ངོ་སྤྲོད་རགས་ཙམ་ཞུས་ཟིན་པ་ནང་བཞིན་རེད། མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཚོ་ལ་ཡང་ཨ་ནི་ཕྲ་ཞིང་མཛངས་ལ་རྒྱ་ཆེ་བའི་རྣམ་དཔྱོད། ཡང་སྒོས་ད་མགོན་པོ་ཀླུ་སྒྲུབ་ཀྱི་ཕྱི་ནང་གསང་གསུམ་གྱི་གནད་དོན་དེ་ཚོ་ལ་ཡང་ཨ་ནི་ང་ཚོ་བརྟག་དཔྱད་ཞིབ་འཇུག་རེད། ཨ་ནི་ཕན་ཚུན་ཞིབ་བསྡུར་འོ་དེ་འདྲ་བྱས་པ་ཡིན་ན། འོ་ཡང་བརྟག་དཔྱད་ཞིབ་འཇུག་གཏན་ནས་བྱེད་མ་ཐུབ་ཡ་དང་མ་ནུས་པ་དེ་འདྲའི་ཏོག་ཡིན་ས་མ་རེད། དེ་འདྲའི་ཡིན་དུས་ད་ག་ད་གོང་ལ་ཞུས་པ་ནང་བཞིན་སྤྱི་ཡོངས་ད་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་དེ་ཚོ་ཕན་ཚུན་ཞིབ་བསྡུར་དང་ཨ་ནི་བསམ་བློ་ཞིབ་ཕྲ་བཏང་པ་ཡིན་ན། ད་གོང་ལ་ཞུས་པ་ནང་བཞིན་རེད། སྤྱི་ཡོངས་ཀྱི་ང་ཚོ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཡང་སྐབས་བརྗེ་དགོས་ས་དེ་འདྲའི་མང་པོ་ཡོད་རེད། དེ་ནང་བཞིན་དགག་བྱ་དང་དགོས་པ་དང་ཡང་དམིགས་བསལ་གྱི་གནས་ཚུལ་དེ་ཚོ་ལ་བརྟེན་ནས་ཡང་ང་ཚོ་ག་ཚོད་མགོན་པོ་ཀླུ་སྒྲུབ་ཀྱི་མཛད་སྤྱོད་ཡིན་ན་རེད། ད་སེམས་ཅན་གྱི་ལས་ཚུལ་འོ་དེ་འདྲ་ལ་བརྟེན་ནས་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་ད་རྣམ་ཐར་དེ་འདྲའི་གནས་ཚུལ་མང་པོ་ཡོད་པ་དེ་ཚོ་ད་གོང་ལ་ཞུས་པ་ནང་བཞིན་ཡིག་ཆ་སོ་སོར་ག་རེ་གསལ་བ་ནང་བཞིན། ཐོག་མར་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ཡིག་ཆ་ལ་ག་རེ་གསལ་ཡོད་མེད་དེའི་སྡེ་ཚན་འདྲ་པོ་གཅིག་ཤོད་གཞུང་ལྔ་ངོ་སྤྲོད་ཡོད་རེད། དེ་ནས་རྒྱ་ནག་ཡིག་ཆའི་གཞུང་ཁག་ལྔའི་ནང་ལ་ནས་གསུང་སྟངས་མ་འདྲ་ག་རེ་ཡོད་མེད་དེའི་ངོ་སྤྲོད་ཞུས། དེའི་རྗེས་ལ་ཨ་ནི་བོད་ཀྱི་མཁས་པའི་གཞུང་སྤྱི་ཡོངས་མང་པོ་ཡོད་རེད། ཡིན་པས་ན་ད་དེ་ལ་དཔེ་མཚོན་རང་བཞིན་བྱས་ནས་ཨ་ནི་མཁས་པའི་གཞུང་ལྔ་ཡིན་ལྔ་དྲུག་ད་དྲུག་བྱས་དེ་མ་རིམ་པ་བྱས་ནས་དེ་ཚོ་ལ་གསལ་བ་དེ་སྡེ་ཚན་སོ་སོ་དེ་ཡིན་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། འོ་དེ་ཡིན་དུས་ད་དེ་ཡན་ཆད་དེ་ང་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་རྒྱ་གར་ནས་བོད་དུ་བྱས་པའི་ཡིག་ཆ་ལ་ག་རེ་ག་རེ་གསལ་ཡོད་མེད་སྔོན་འགྲོའི་གླེང་གཞིའི་ཚུལ་དུ་ངོ་སྤྲོད་འདྲ་པོ་ཞུ་ཡ་དེ་འདིར་མཚམས་བཞག་གི་ཡིན། འདིའི་འཕྲོས་ད་སང་ཉིན་ནས་མར་ཡང་རྒྱ་གར་གྱི་ཡིག་ཆ་ནང་གསལ་བ་མགོན་པོ་ཀླུ་སྒྲུབ་རྣམ་ཐར་ག་རེ་ཡོད་མེད་དེ་སང་ཉིན་ནས་མར་འགོ་ཚུགས་ནས་ཞུ་ཆོག་པ་ཞུ་ཡ་ཡིན། ཐུགས་རྗེ་ཆེ།